ལྡབ་སྐྱོར་ཞིག་དང་དམིགས་བསལ། ལོང་སེན་སི་ནས་མི་ཕ་ཡུལ་དུ་རྐུ་མ་མེད་ན་རྐུ་མ་འགྲོ་ས་མེད་འགྲོ་དང་། ཕ་ཡུལ་སྤུན་ཀྱག་བུ་མོ་དེ་ཚོ་མེད་ན་ཚོ་མེད་དེ་འདྲའི་རོང་སེན་སི་ནས་དེ། ངས་པུ་ར་ང་ལ་ཞེད་ཀྱི་མེད། ད་དྲན་པ་བརྗེད་ང་གནས་སྟངས་སྡུག་ཤོས་རེད་དེ་ད་དེ་ངའི་སྤུན་ཀྱག་ཕ་ཡུལ་དེ་གྲོངས་རེད་དེ་སྤུན་ཀྱག་ཕ་ཡུལ་དེ་ང་དེ་པུ་ར་ཡུས་བྱེད་དུས་སྤུན་ཀྱག་ཕ་ཡུལ་མཐོང་། ཨ་ནི་ཁོས་མ་བྱེད་རོགས་ལབ། ཨ་ནི་དེ་རྐྱེན་པ་ལ་ང་ཁོ་ལ་ཁེ་གོ་བྱེད་ཐུབ་མ་སོང་། འགྱོད་པ་ཆེ་ཤོས་འགྲོ་དེ་ང་ཆུང་ཆུང་ནས་ངེད་ཀྱི་ལག་ཤེས་འགྲོ་བཅས་མ་སྦྱངས་ནས་བེད་སྐོར་ང་ཀྲིབ་ལེན་ལྷག་ཤེས། ང་ཕལ་ཆེར་འཛིན་གྲྭ་6་པ་7་པ་བྱས་འདུག་ཕལ་ཆེར་ཨིན་ཊྲོ་ཌག་ཤན་ཆགས་རེད་བ། ད་ཨལ་ཀོ་ཧོལ་མཉམ་དུ། དེ་ནས་ད་ང་ལོ་38་དུ་བ་བྱས་ནས་ཕལ་ཆེར་དེ་ཨེ་ཌིག་ཤན་ནང་ལ་ཤུགས་ཆེན་པོ་འགྲོ་རེད། དེ་ང་གཞིས་ཆགས་ལ་ལོ་3་བསྡད་རེད། ཨ་ནི་གཞིས་ཆགས་ལ་ཅིག་ལས་ཀ་མེད་པའི་རྐྱེན་བྱས་ཨ་ནི་ཅིག་ཁ་ལོ་བྱེད། ཊའིམ་པཱས་མེད། ཊའིམ་པཱས་ལབ་པ་ར་ད་ཊའིམ་པཱས་མེད་བྱས་ནས་ང་ཚོ་གཏོང་བཞག་གོ་རེད། ང་ཚོ་ལ་འདི་གང་ཡིན་ཟེར་ན་ཨེ་ཌིག་ཤན་གྱི་ནོ་ལེཇ་གང་ཡོད་མ་རེད་བ། ལོ་མང་པོ་ཅིག་བཏུང་བསྡད་དུས་ག་ནས་ད་དེ་འདྲའི་ཅིག་ཧེ་བིཊ་ཆགས་ཀྱི་རེད་ལབ་ཡ་ཅིག་དང་དེ་འདྲའི་ཚོར་བ་ཅིག་སླེབས་མ་སོང་། མེ་ཌི་ཀལ་སི་ཊོར་ལ་འགྲོ། མེ་ཌི་ཀལ་སི་ཊོར་ལ་འགྲོ་མཚམས་མཚམས་ལབ་ཀྱི་རེད། མ་རོ་འོ་པར་ཅི་ཧེ་ལ་ཉི་མ་ང་སྨན་ཁང་ནས་ང་པར་ཅི་ར་ར་སྒེར་པ་ནད་པ་ཡིན་པ། བསྟུན་ནས་ཨེ་འདྲའི་བ་ན་བཟོ་གི། པར་ཅི་ཅིག་བཟོ་གི་ཡོད། པར་ཅི་ཅིག་བཟོས། ང་སྒེར་པ་ནད་པ་ལ་སྨན་འདི་ལེན་པར། བཟི་སྨན་འདི་ལེན་བཞག་གི་ཡོད། སྔོན་པོ་འདི་སྤེ་སི་མོ་པྲོག་སི་མོན་ལེགས་སྦྱོར། འདི་ལེན་རྐྱང་བྱེད་ཀྱི་ཡོད། ནི་ཞུ་ཡས་བརྗོད་ཡ། भैया अभी हम पर्ची है, हमारे पास पर्ची है, मेरा बैकबोन बहुत बीमार है, एक भी ठीक नहीं होते हैं। पहले हम बहुत काम किए हैं, शूटर बिजनेस में बहुत काम किए हैं ना, फिर हम उधर बहुत कम हार्ड वर्क बहुत किए हैं ना, इस हमारा कमर बहुत बीमार, वो ठीक नहीं होते हैं। དེ་ཏོ་ལ་མཚམས་མཚམས་བ་པོ་དེ་ཚོ་སྙིང་རྗེ་ནས་ཨ་ལེ་ལོ་ལེའོ་ལེ་ནི་ལས་ཤིད་གཉིས་དེ་འགྲིག་གི། ང་བར་ན་ག་དུས་ནས་ཨེ་འདྲས་བཟོས། དང་པོ་ང་རི་ཧེབ་ལ་འགྲོ་དུས་ངའི་སྤང་ཡག་ག་ཅིག་རྩིས་འགྲོ་མེད། ཁ་ཆེམས་ལ་ནམ་དེ་ད་ང་དེ་གི་མ་ལ་སྤུན་ཀྱག་དེ་ཚོ་ཡ་མ་བྱེད་མང་པོ་མྱངས་བསྡད་ར། ངའི་སེམས་པ་ལ་ད་བསམ་བློ་སྤང་ཡག་ག་ཅིག་སེམས་པ་ང་གཏིང་ལ་མེད། ཁ་ཆེམས་ལ་ན་ངའི་གནས་སྐབས་རིང་ང་ལ་བསྡད་ས་ཅིག་ད་ནི་དུས་གསུམ་ཁ་ལག་རག་གི་རེད། དེ་འགྲོ་བསམ་སླེབས་ཡིན་རོ། རྗེས་ལ་ནི་ང་ག་ལེ་ག་ལེ་བསྡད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 ་ནི་མི་ད་པཱ་ལགས་དང་ཁོང་ཚོས་བསླབ་བྱ་རྒྱབ་རྒྱབ་རྒྱབ་ཨ་ནི་ད་དེ་འདྲ་བསམ་བློ་ཁ་ལོ་བར་ད་གཞི་ནས་འཁོར་གི་ཏིས་ཏིས། ད་དེ་ཁ་ལོ་བར་ད་ང་དེ་འདྲ་ཕྱི་ལོགས་ལ་འགྲོ་ན་མི་འདུག་ང་རང་རང་དེ་ཡིག་ཆ་དེ་ག་སི་མེད། འོ་གཞི་ནས་ང་ད་ག་རང་དེ་འདྲ་ལོ་ཁ་ཤས་ཤིག་བསྡད་ཡིན་པ། སོ་སོ་ལ་གཅིག་ཡོད་ར་ནང་ལོགས་ལ། དེ་མི་འདུག་དེ་འདྲ་ཡིན་ངའི་སེམས་པ་ལ་ད་ང་དེ་ནས་མ་ཐོན་ཨ་ཤ་ཤ་ན་མགོ་ནས་རི་ལེབ་ཆགས་ཀྱི་རེད་ཡིན་འགྲོ་དྲན་གི། འོ་ཞིག་ད་ང་ད་ག་སེ་ལ་ད་མ་བྱན་འགྲོ་ཞིག་བསྡད་བསྡད་ཡོད། ད་རྗེས་ལ་དེ་ཏེས་ཅིག་ང་རང་དེ་ཅེ་སྤུན་ཀྱག་ཁོང་ཚོ་གི་རི་ཧེབ་འགྲོ་གི་འགྲོ་གི་ལབ་ད་ང་འགྲོ་གི་མེད་འགྲོ་གི་མེད་ལབ། ཨ་ནི་དེ་ཁ་ལོ་ཉི་མ་གཅིག་ཐ་མ་གཅིག་དེ་ཆགས་སོ། ཌེ་ལི་རི་ཡམ་ཊེ་མོར་ཤེག་ཤེ་ཀིང་ཆགས་སོ། ཞོགས་ཀས་ཐ་མ་གཅིག་ཨ་ནི་ད་དེ་གཅིག་དོགས་པ་ཟ་ང་རང་ཨོ་ད་ཞེ་དྲག་བཏུང་པ་ཡིན་ན་ཕལ་ཆེར་ཕལ་ཆེར་དཀའ་ལས་ཁག་པོ་ཆགས་ས་རེད་དྲན། ཨ་ནི་དེ་དུས་སྤུན་ཀྱག་གི་ལབ་པ་དང་ཨ་ནི་འགྲིག་རེད། ང་འགྲོ་གི་ཡིན་ཟེར་ང་རང་རང་སེམས་ཐག་ཆོད་རེད། དེ་དུས་ང་འདི་རེད། ལོ་ཕལ་ཆེར་ལོ་34་ཟིན་གི་རེད། ད་དེ་ད་ཁྱོད་རང་དེ་འདྲ་བྱས་ཡོད་མ་རེད་ལ་སྟོན་སོང་། ང་ལ་པུ་ར་ཧར་བིཊ་གི་པུ་ར་སྟོན་སོང་། ད་ཐ་མག་བཏུང་ན་ག་འདྲས་འདུག་ཐ་མག་ནག་པོ་བཏུང་ན་ག་འདྲས་འདུག་གན་ཇ་བཏུང་ན་ག་འདྲས་འདུག་སྨན་ཟ་ན་ག་འདྲས་འདུག་ལ་ཆ་ཚང་སྙིང་གི་ནང་ལོགས་ནག་པོ་ཤ་ཅོག་པུ་ར་སྟོན་སོང་། དེ་ནས་ང་ཤེས་ན་དེ་ལ་རྒྱུ་དངོས་གནས་རེད་བསམ་སོང་། ཨ་ནི་ཉི་མ་རི་ཧེབ་དང་པོ་དེ་སྦེང་ལོར་གྱི་ནི་མཱན་སི་ལས་ཇོ། མི་པུ་ར་སྨྱོན་པ་འགྲོ་རྐྱང་ཞིག་མེན་ཊལ་དེ་འདྲ་དེ་འདྲ་འགྲོ་ཡོང་གི་འདུག་ང་ད་ཊེབ་ལེཊ་ཀེས་འགྲོ་གི་ར། ཁོང་ཚོ་གིས་དེ་རུམ་ཡག་ག་ཅིག་ནང་བཞག་ཟེར་ར། གང་ཡིན་ལ་ང་སེན་ཊར་འགྲོ་རེད། ད་ངས་མཐོང་རོགས་ད་ངས་ཡོད་བིལ་དེ་དཔེ་དེ་ཡོད་ད་གནམ་སྒོ་རུ་མཐོང་ཡ་མེད། ཟླ་བ་5་དེར་གནམ་སྔོན་པོ་མཐོང་ཡ་ཡོད་མ། གང་ཡིན་ལ་ཁང་པ་ཅིག་ནང་ད་ཅི་བ་ཡོད་ཕྱི་ལོགས་ལྟ་ཡ་མེད་རྒྱུ་ལྟ་ན་ནི་པུ་ར་ལ་སི་སི་ཀེམ་ར་བཙུགས་བཞག་ཡོད། ཨ་ནི་ཅིག་ཁོང་ཚོས་ག་རེ་ལབ་པ་ཡིན་ནས་ཡེས་མ་ཞིག་ནོར་འགྲོ་ས་ཡོད་མ་རེད། དེའི་ནང་ལོགས་ལ། ག་རེ་མོ་ག་རེ་ཨོ་ཌར་ནས་ཡ་ཡ་ལ་ཡར་ད་ད་ཅིག་ཡོང་ས་མ་རེད་ཆེ་རེད། ངས་རྒྱུ་མཚན་བཤད་ས་མེད་རྒྱུ་ས་ཆ་དེར་བས་རྡོག་རྡོག་བཤད་ན་ཁ་ལག་ཚ་མང་དྲགས་ནས་ཟ་ཡ་རེད། ཉུང་དྲགས་ནས་ཟ་ཡ་རེད། ད་འདི་འགྲིག་མི་འདུག་ལ་སྤྲད་འགྲོ་དེ་འདྲ་ཡོད་མ་རེད། ད་གང་ཡིན་ལབ་ན་ད་ཚོགས་པ་མི་མང་པོ་འདུག་ཡ། ད་མི་གཅིག་གཅིག་བཏུས་དེ་ནས་ད་དུས་ཚོད་འཕྲོ་བརླག་ར། ཁྲིམས་ནག་པོ་དཔེ་འདུག་ཡ། ད་ཅིག་ཁྲིམས་ནག་ཨ་ནི་སོ་སོ་ཡིན་ནས་སྒང་ལ་སེམས་བློ་མང་འཁོར་གི་འདུག་ཨ། གཞན་དག་ལ་ཞེ་དྲག་སེམས་བློ་མ་འཁོར་མཁན་ཆགས་ཀྱི་འདུག་ཨ། ཨ་ནི་ཊིབ་ལེན་དུས་ནི་ཊིབ་ཁོ་རང་གང་མ་རེད། གཞན་དག་སེམས་བློ་བཏང་གི་མ་རེད། འཁོར་གི་མ་རེད། གཞན་དག་དུས་ཚོད་མི་འདུག་ཨ། སེམས་བློ་བཏང་ནས་དེ་ན་ཊིབ་མ་ལེན་ལས་ཀ་མེད་སྐྱོ་རུ་ཆགས། ཨ་ནི་སོ་སོ་ཁོ་རང་རང་སྒང་ལ་སེམས་བློ་འཁོར་ལས་ཞོག་ཨ། ངས་དེ་འདྲའི་རུ་ད་ ད་ངེད་ཀྱི་ཁ་ལོ་སྡུག་ག་འགྲོ་བྱས་ནས་ཕ་གི་ལ་དྲན་རོ། ད་ངེད་དེ་ཆོ་མེད་ཆོ་རོ་བྱས་དོ་འགྲོ། འགྱོད་པ་སྐྱེ་གི་སི་ཊོ་རི་མང་པོ་དྲན་ར་ནི་ཀླད་པ་ནང་ལ་རང་བཞིན་གྱི་སྦྱར་ག་ཐེ་འགྲོ་འདུག་ད་སྨན་འདི་དེ་ཟ་ན་ཆོ་མི་འདུག་བསམ་མེད་ཞོར་ར་ཡ། ད་རེ་རེ་ལ་དེ་ན་དེ་ཆོ་མེད་ཞོར་ར་ད་རྡོག་རྡོག་ཤི་བ་ཡིན་ན་ད། དེའི་སྨན་དེ་ཁྱོང་ར་དེའི་སྨན་ཟ་ན་ཁྱོང་ང་དེ་ལས་དེའི་སྨན་གྱི་ད། So when you come here, जब आप लोग यहाँ पर आते हैं, आप यहाँ पर क्यों आते हैं? Why you come here? Change के लिए, ठीक है? Basically, you have two choices. One is stagnant and second is change. किस चीज के साथ आप कुनफन में आए? बीमारी, सिकनेस, ब्रोकननेस, टूटापन, अकेलापन, हेल्पलेस, क्योंकि कोई मेरे साथ था नहीं, मैं बिल्कुल अकेला था, ठीक है? लेकिन इसके साथ और क्या क्या फैंटेसी थी कि मैं वहां जाऊंगा, कोई मुझे मिल जाएगा, मेरी लाइफ बदल जाएगी। लेकिन यहां पर we have to work, we have to work for change. हम ऐसा नहीं कह सकते कि मैं पूरा समय फैंटेसी में बिता दूं 5 मंथ और इसी स्टैगनेंट के साथ मैं यहां पर हूं, मेरा फिजिकल बॉडी यहां पर है, लेकिन जो मेरा माइंड कहां पर है? कुनफिन के बाहर है। ये फैंटेसी है, ठीक है? मेरा थिंकिंग कुनफिन के बाहर है, लेकिन जब मैं यहां पर विजन रेस्टोर करने के लिए आता हूं, then मेरा माइंड यहां पर है। तो आप जब यहां पर हैं, you have to restore your vision for change. When we talk about addiction, addiction is not only about substance, alcohol or drugs, but it have wide, long pictures. Like nowadays, internet is the one of the biggest problem because more than parents or elder people, children are searching everything on internet. So this is the one of the biggest challenge for the drugs abuse and the experiment actually. The another reason, because there is no leadership or authority person in people's life. And the drugs is the end actually, it's not the root issues. So mainly I was working various root issues, and somehow when Mr. Dawa invited me in Kunphen, then I realized that's the good platform, help people those are in addiction, but the same time bring awareness among the Tibetan community. So I am here from past almost 8 months now, and I'm really happy. They are doing a very wonderful work and is a real true model of rehabilitation program because there is no abuse, no verbal abuse, no physical abuse. Everyone is treated equally. They have the same culture, same traditions, and the good things about, best part about the Kunphen, they are trying to maintain their Tibetan culture and this, all the heritage and inheritance what they brought from Tibet. ང་དེ་རྒྱ་གར་རི་ཧེབ་ལ་ད་འགྲོ་མྱོང་མེད། ཡིན་ནའི་ད་སྒྲུང་འདྲ་བོ་ཅིག་ཁོ་རང་ཚོ་ནམ་རྒྱུན་ད་ཕྲུ་གུ་རྙིང་པ་དང་ད་ལྟ་གསར་པ་སླེབས་བཞིན་པ་དེ་ཚོ་ཁོང་ཚང་མ་རི་ཧེབ་ནང་ལ་འགྲོ་མྱོང་ནས་སླེབས་རྒྱུ་དེ་འདྲ་རེད་ཤག་ཨ་ནི་ངས་ཀྱི་ང་རང་གི་ཅིག་ཁ་ལོ་ཀམ་པེ་རིང་ལ་ང་ཕ་གིར་འགྲོ་ད་མྱོང་མ་རེད་དེ། ཡིན་ནའི་ཁོང་ཚོ་གི་སྒྲུང་བཤད་དུས་ག་ནས་ངས་ཀུན་ཕན་དང་ཀམ་པེར་བྱས་བསྡད་དུས་ག་ནས་ངས་ཁོ་རང་ཚོ་ལ་ཡང་སེ་ཡང་སེ་ལབ་དགོས། ཕ་གི་ལ་ཁྱེད་རང་ཚོ་དུས་ཚོད་མགྱོགས་པོ་འགྲོ་གི་ཡོད་ལབ་ཡིན་ར། ཟླ་བ་5་ག་འདྲ་ཚང་མ་ཚང་ཧ་གོ་གི་མ་རེད་ཟེར་ཁ་ཤས་ལབ་ཀྱི་འདུག་ལབ་ཡིན་ར། ཀུན་ཕན་ལས་ང་ཟླ་བ་5་བས་ཟླ་བ་5་མ་ད་ང་ཟླ་བ་10་འགྲོ་གི་འདུག་ཡིན་ནའི་ང་མགྱོགས་པོ་ཞིག་འགྲོ་ཟེར་ལབ་ཡིན་ར། ཡིན་ནའི་ང་རང་འདི་ལ་ཀམ་པེ་རིང་བྱས་པ་ཡིན་ན་ཕ་གི་ལ་ཞེ་འདོད་ཅིག་སྐྱོ་དགོས་བསམ་ནས་ཅིག་འཛོམས་འཛོམས་འདྲ་བོ་ཅིག་མེད་པ་བྱས། སོ་སོ་གཅིག་པོ་རྟག་པར་སོ་སོ་ལ་ངག་ཐོག་ལ་ཡོད་མ་རེད་བ་ལས། ང་ཚོ་དཀའ་ལས་ཁག་པོ་རེད་བ་ལས། ཨེ་ཌིག་ནང་ལ་ང་ཚོ་ཨེ་ཌིག་ཤན་ལ་ཡོད་པའི་སྐབས་ལ་དཀོན་མཆོག་གསུམ་ཞེ་འདོད་ཤེས་ཀྱི་ཡོད་པས་ནས་སྐྱོར་གྱི་མེད་བ་ལས། འདི་སྒང་ལ་ཅིག་རྟག་པར་མ་སྐྱོར་འདུག་ག་ནས་ང་ཚོ་གི་དེ་བྷི་རེན་སྐྱོ་པོ་ཡོད་རྐྱེན་གྱིས་མི་འདྲ་བྱེད་འགྲོ་ཡ་དེ་འདྲ་ཡོད་རེད་བ་ལས། དེ་ནས་ང་རང་ཀུན་ཕན་དེ་ནས་ཅིག་ཞེ་འདོད་སྐྱོ་ཡ་ཡོད་པ་བྱས། ཨ་ནི་ཅིག་དུས་ཚོད་སྟོང་པ་དེ་ཡོད་པ་བྱས། ཨ་ནི་ཁ་ལག་ཡིན་ནའི་དངོས་གནས་ཁ་ལག་ལས་ལེམ་ད་རག་ལས་འདུག་ང་ཚོ་ཁ་ལག་ཡིན་ན་བོད་པ་ཁ་ལག་དེ་ལ་འབྲི་མོག་ཡིན་ནའི་ཐུག་པ་ཡིན་ནའི་མོག་མོག་ཡིན་ནའི་ག་རེ་ཡིན་ནའི་ད་པཱ་ལགས་ཀྱི་ཐུགས་རྗེ་བཀའ་དྲིན་དངོས་གནས་ཏྲ་ན་ཏྲ་ན་ཡོད་རེད། ནང་ཆོས། ནང་ཆོས་ད་ང་ནི་ད་ཀུན་འདུས་བཀའ་སློབ་ཉན་བསྡད་གོ་ར། ཀུན་འདུས་བཀའ་སློབ་ཨབ་དལ་ཚར་གཅིག་གཉིས་ཉན་གྱི་ཡོད། ད་དང་ཤོས་འགྲོ་འདི་ད་སོ་སོ་ཕ་མ་ལས་འདི་ད་ང་དཀོན་མཆོག་གསུམ་དྲག་སོང་དུས་སོ་སོ་ཕ་མ་ལ་ད་ཤ་ཚ་ད་ཡོད་ར། ཤ་ཚ་འགྲོ་བོ་བྱེད། བརྩེ་བ་འགྲོ་དུ་ཡོད་རེད། ཡིན་ནའི་ཀུན་འདུས་བཀའ་སློབ་འདི་ཕན་ཐོགས་ཤོས་རེད། བཀའ་སློབ་ཉན་དུས་བཀའ་སློབ་རེ་རེ་ཉན་དུས་ནི་སོ་སོ་བསམ་བློ་འགྱུར་བ་ཏི་སི་འགྲོ་གི་འདུག་སྐུ་མདུན་གྱིས་ག་དུས་ནས་བཀའ་སློབ་ནང་ལ་སྙིང་རྗེ་ཟེར་དང་ཨ་ནི་ཡུལ་མི་ལ་འཆམ་པོ་བྱས་དང་དེ་ནི་སོ་སོ་ནང་མི་དང་སྤུན་ཀྱག་བར་ལ་དེ་ནི་འཆམ་མཐུན་འདྲེས་དང་ཨ་ནི་སོ་སོ་ལ་སྡུག་ཅག་ཅིག་སེམས་པ་ནང་འཁོར་ན་ལམ་སང་མ་ཎི་བསག་ཡ་འགྲོ་དང་དེ་འདྲ་ཅིག་ག་དུས་ནས་སྐུ་མདུན་གསུང་གི་འདུག་རྒྱལ་བ་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་མཁྱེན། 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 ཞོགས་པ་ནས། ཞོགས་པ་ནས། ཉིན་གུང་བར། ཉིན་གུང་བར། གནོད་རྫས་རིགས། གནོད་རྫས་རིགས། བེད་སྤྱོད་མ་བྱས་པ་གཙང་མ་ཡིན། བེད་སྤྱོད་མ་བྱས་པ་གཙང་མ་ཡིན། ད་ལྟ་ནས། ད་ལྟ་ནས། དགོང་དྲོ་བར། དགོང་དྲོ་བར། གཙང་མ་སྡོད་ཀྱི་ཡིན། གཙང་མ་སྡོད་ཀྱི་ཡིན། གཙང་མ་སྡོད་ཐུབ་རྒྱུར། གཙང་མ་སྡོད་ཐུབ་རྒྱུར། ཁྱོད་ཀྱིས་སྐྱོབ་རོགས། ཁྱོད་ཀྱིས་སྐྱོབ་རོགས། རྒྱལ་བ་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་མཁྱེན། ཞལ་བཞེས་གནང་དགོས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ད་ལེ་ད་ངས་ཤེས་ར། ཡ་ད་ཞི་ལ་ཉེ་བ་ནོར་བ། རེད་རེད། ཡང་ན་སུ་དཀོན་མཆོག་ཏུ་སོ། འགའ་ཤས་ང་ཚོ་ཨེ་ཌིག་ཤན་ནང་ལ་ཤུགས་ཆེ་བ་ད་ལྟ་ང་ཚོ་ནང་བརྩིས་པ་ཡིན་ན་ང་རང་ཡང་འཛིན་གྲྭ་10པ་བར་དུ་ཡིན། ཨ་ནི་འདི་ནས་མར་འཛིན་གྲྭ་8པ་བར་དུ་འགྲོ་རྒྱུ་ཞིག་འདུག་གཞན་དག་འཛིན་གྲྭ་ལྔ་པ་དྲུག་པ་དེ་འདྲ་རེད་ཤག་ཚང་མ་རེད་བ། ཨ་ནི་ཨིན་ཇི་མགོ་ཚོས་པ་ཡིན་ནའི་ཁོ་བྲིས་མ་ཐུབ་དུས་ཨ་ནི་ཡང་དཀའ་ལས་ཡོང་གི་འདུག་རེ་ཧེབ་གཞན་དག་ནང་ལ་ཨ་ནི་ཧིན་དི་ནས་བསླབ་དུས་ཨ་ནི་ང་ཚོ་བོད་པ་ཁ་ཤས་ཀྱིས་ཡང་ཧིན་དི་མགོ་མ་ཚོས་ཡ་ཞིག་མཁྲེགས་པོ་དེ་འདྲས། ཁོ་ཕར་ཕྱོགས་ལ་དེ་པེ་ཤེན་སི་དེ་གིས་མགོ་མ་ཚོས་པ་ཡིན་ན། ཨ་ནི་ཆོ་ཡོད་མ་རེད་བ། ང་ཚོ་བོད་པ་ཡིན་པའི་དེ་འདུག་ཨ་ནི་ཅིག་ང་རང་ཚོ་གི་ཅིག་ཨིན་ཇི་ནང་ལ་ལབ་དགོས་རེད། ཧིན་དི་ནང་ལ་ཅིག་ལབ་དགོས་རེད། ད་ག་ནང་བཞིན་ཨ་ནི་བོད་སྐད་ནང་ལ་ད་ཡིན་ཡིན་བྱེད་རེད་བ། འདི་ནང་ཆོས་སྐད་ཅིག་གསུང་འདུག་ཨ་ནི་མང་པོ་ཅིག་ས་ཆ་མང་པོ་ཅིག་ནས་ཅིག་ག་ལ་བར་ད་ང་རང་ཚོ་ལ་དགོས་པའི་གི་ཅིག་ག་ལ་བར་ད་དེ་སློབ་སྦྱོང་དེ་རག་འདུག་ཨ་ནི་བསམ་བློ་བཏང་ཡ་དུས་ཚོད་སླེབས་ད་ཡོད་རེད་དེ་བ་ལ་མི་འདི། ལུས་ལ་རང་གི་ལུས་རྟེན་དེ་རྩ་བ་ཆེན་པོ་ཡིན་པ་དེ་བེད་སྤྱོད་ལོག་པ་མ་བཏང་བ་བྱས། དེའི་ནང་གི་ད་ལྟའི་གི་གཟུགས་པོ་དེ་ལ་ཁྲིད་སྟོན་ཞུ་ས་དེ་དེ་རེད་བ། ང་རང་ཚང་གི་ཅིག་སྤྲོ་རྒྱུ་གཞན་དང་སྐྱིད་པོ་འདུག་ལས་དེ་ནང་དེ་ཙམ་ཙམ་གི་གནས་སྐབས་ཀྱི་རེད་མ་བྱས་པ་ཞིག་མ་ལ་ཁེ་ཕན་མི་ཐོགས། ཚེ་རབས་གཏན་གྱི་ཕན་ཡ་དེ་ལ་གཟུགས་པོ་ལ་ཁྲིད་སྟོན་བྱེད། གཙོ་བོ་སེམས་ཁམས། སེམས་ཀྱི་བདེ་སྐྱིད་ཚེ། ག་ཚིག་གི་བྱམས་པ་དང་སྙིང་རྗེ། བྱང་ཆུབ་ཀྱི་སེམས། སྤྱིར་བཏང་གི་ཀུན་ཕན་ཟེར་ཏེ་ང་ན་ཡིན་ན་གནས་ལ་རྗེས་སུ་རང་ཞུགས་ཡོད། དགའ་པོ་ཡོད་སེམས་ཀྱི་སྟེང་ནས། ངས་ཀ་ནང་འཇོན་དང་ལབ་ཡོད་ཀ་ཞིག་དངོས་སུ་ག་ལབ་ཡོད་ཀོ་ན་ཁ་ཚ་རྒྱབ་ན་ལབ་ཡོད། ངས་ཨ་ནི་དངོས་གནས་འདིའི་གི་བྱ་གཞག་དེ་ལ་སྐུ་ངོ་གི་ལས་འགོ་སྤེལ་ཡས་དང་ཧང་སང་ཡས་ཀྱི་རེད། རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའ་གི་དེ་ཕྱག་ལས་རེད་འདུག་ད་ང་རང་ཚོ་ནི་བསྡད་ཡོང་དུས་བསྡད་མཁན་གཙོ་བོ་བསྡད་མཁན་ལ་རག་ལས་ཀྱི་རེད་པ། ཨ་ནི་ང་རང་ཚོ་གི་མ་བསྡད་མཁན་ཚོ་གི་ཅིག་ལམ་སྟོན་བཟོ་ཡ་དེ་ཨ་ནི་སོ་སོ་གི་ཚུལ་བཞིན་དུ་ལག་བསྟར་བྱེད་བཟོ་ན་ད་ལས་ཀ་བྱེད་ཡ་དང་ཀུན་ཕན་གྱི་ལས་ཀ་རང་གཞན་གཉིས་ཀ་ཕན་དུ་ཡོད་པ། དཔེར་ན་ང་ནི་ད་ནི་ལས་ལོ་གཅིག་ཏུ་འགྲོ་དུས་དེའི་རིང་ལ་ཀུན་ཕན་གྱི་ནང་ན་ཕན་ཐོགས་འགྲོ་འདུག་དེ་ངས་མཐོང་འདུག་དཔེར་ན་ང་ནད་འོང་དུས་ཕྲུ་གུ་11་བཅུག་གི་འདུག་ཡོད་པ། ད་དེའི་ནང་ན་དུད་ཚང་ག་ཚིག་ཨ་ནི་ཕྱི་ནས་འགྲོ་ནས་ལས་ཀ་བྱས་ནས་ཟ་ཁང་ནས་ལས་ཀ་བྱས་སོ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 ་ལྟོ་ཚིག་འགྲོ་འདུག་དེ་ཚོ་ཕན་རེད། དང་པོ་ནད་ཡོང་དུས་མེད་པ། ཕྱི་གང་དྲན་ཡང་མེད་མགོ་ཤོང་བ་དེ་དེ་ངས་རྐྱང་རྐྱང་རེད། ཟླ་བ་5་ནང་ལ་ང་ཚོ་ནམ་རྒྱུན་ནས་ལབ་ཀྱི་ཡོད་རེད། ཟླ་བ་5་ནང་ལ་ང་ཚོ་གི་ཨལ་ཀོ་ཧོལ་གི་ཨལ་ཀོ་ཧོལ་ཡིན་ནའི་ད་ཌྲག་སི་ཡིན་ནའི་ག་རེ་ཡིན་པས་ནའི་ཕི་ཛི་ཀལ་ཌི་ཊེཆ་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་ང་ཚོ་ད་རྦད་དེ་གཙང་མ་གཙང་རྐྱང་བཟོ་དགོས་རེད་བ། མེན་ཊལ་ནས་མར་རི་ལིས་བྱེད་ཐུབ་དགོས་རེད་བ། དེ་གི་མི་ནི་མམ་9 to 12 months རེད་བ། རི་ཧེབ་ལ་བསྡད་ན་བསྡད་ཐུབ་ན་ཡག་པོ་ཡོད་རེད་ཟེར་བ། སོ་སོ་ལ་རི་ཀ་བ་རི་ལ་ཕན་ཐོགས་ཀྱི་རེད། འོ་ནས་ང་ཡང་ཟླ་བ་5་དང་པོ་བསྡད་དུས་ཨ་ནི་དེར་བསྡད་དུས་ཨ་ནི་ཅིག་ཨི་མོ་ཤན་ལ་ད་སླེབས་ཀྱི་འདུག་ད་ཉི་མ་གི་ད་བེད་སྤྱོད་བྱེད་བསྡད་པའི་གི་ཅིག་ང་ཚོ་གི་ཡུ་ཕོ་རིག་རི་ཀོལ་ལ་གི་ད་སླེབས་ཀྱི་འདུག་ཨ་ཅག་མ་དོན་ཅིག་ཊ་རའི་ཅིག་བྱེད་དགོས་ཨ་བསམ་བསམ་དེ་འདྲའི་འདྲ་བའི་ཚོར་བ་ཅིག་སླེབས་ཀྱི་འདུག་ཡིན་ནའི་ད་ཟླ་བ་8་ཟླ་བ་9་ད་ང་ཟླ་བ་10་ར་ནིང་འགྲོ་གི་ཡོད་རེད། ནས་ཟླ་བ་10་ད་ཚང་འགྲོ་གི་ཡོད་རེད། ད་10་ཚང་འགྲོ་གི་ཡོད་རེད། ཅིག་ད་སླེབས་མི་འདུག་ཞེ་དྲག་ཅིག་མི་འདུག་ཕྱི་ལོགས་འགྲོ་བས་ནས་ཚོར་བ་ཅིག་གཏོང་ངན་འགྲོ་ཡི་ད་ཅིག་དེ་འདྲས་ཅིག་སླེབས་མི་ད་ལྟ་བར་དུ་སླེབས་མ་སོང་། ང་རང་ཡང་ཤུགས་ཆེ་བ་ད་དེ་རི་ལེབ་སི་མ་ཆགས་ཡ་སྐོར་རང་ད་དེ་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཚོ་ལ་ཡིན་ནའི་ད་ང་ཡི་གི་ང་ཀོ་ལི་ཕའིཌ་དེ་འདྲས་ད་མ་རེད། ངའི་གི་ཀོ་ལི་ཕའིཌ་མེན་ཊར་དེ་འདྲས་ད་མ་རེད། ཡིན་ནའི་ད་ང་རང་གི་ད་ག་ཚད་བསླབ་ཐུབ་ཐུབ་ཅིག་མ་ཁོ་རང་ཚོ་ལ་རོ། ད་ལྟ་གསར་པ་སླེབས་བསྡད་མཁན་དེ་ཚོ་ལ་ང་ཚོ་ཨེ་ཌིག་ཤན་སྐོར་ལ་བྱང་པོ་མ་རེད། ང་ཚོ་ཚང་མ་མི་ནས་ཨེ་ཌིག་ཤན་སེ་ནི་གལ་གི་ཨ་ཡ་བ་རོ། ད་ང་ཚོ་མ་འོངས་པ་ལ་emotions དེ་ག་འདྲས་process བྱེད་དགོས་འདུག relapse མ་ཆགས་ཡ་ལ་ང་ཚོ་ལ་prevention ལེམ་ད་ཡོད་རེད། Post acute withdrawal symptoms ཟེར་དེ་འདྲ་ཡོད་རེད། ད་ལེམ་ད་ཡོད་རེད། དེ་ངེད་ཀྱིས་try བྱེད་དགོས། ཁོ་རང་ཚོར་ར་མ་ལབ་ནས་ཁོ་རང་ཚོས་ཅིག་དོ་སྣང་སྤྲད་པས་ན། ད་ག་ནང་བཞིན་ད་ལྟ་བར་དུ་ད་ཁོ་རང་ཚང་མ་ཡག་པོ་ཡོད། ང་ཚོ་གང་ཡིན་ཟེར་ན། དེ་ནང་ལ་rehab ནང་ལ་ད་ལྟ་བར་དུ་ཀུན་ཕན་ནང་སླེབས་བསྡད་པའི་ཆེད་ཨ་ནི་གཞན་དག་ནང་འགྲོ་བཞིན་པ་དེ་ཚོ་ཤུགས་ཆེ་བ་ཅིག་ད་ཕ་མ་དང་སྤུན་ཀྱག་དང་ཅོ་ཅོ་དང་ཨ་ཞང་ད་འདི་འདྲས་ཀྱི་ཁ་ལ་བལྟས་བྱས་བྱས་ནི་ཁོ་ཚོ་འགྲོ་རྒྱུ་ར། ད་དེ་ཚང་མ་family ནང་སླེབས་འགྲོ་གི་ར། ཨ་ནི་ཁོ་ཚོའི་ཁ་ལ་བལྟས་ལས་ཨ་ནི་མ་འོངས་པ་ཁོ་ཚོ་recovery ནང་ལ་བསྡད་པ་ཡིན་ནའི་ཨ་སྤུན་ཀྱག་མཉམ་དུ་བལྟས་འགྲིག་མ་འགྲིག་བྱས་པ་ཡིན་ན། སྤུན་ཀྱག་གི་support མ་སྤྲད་འདྲ་བོ་བྱེད་འདུག་ག་ནས་ཁོ་ཚོ་ཡང་སེམས་པ་སྐྱོ་ནས་ར། ལྟུང་བཤགས་ཡ་ཞིག་མི་འདུག་ཡང་relapse ཆགས་འགྲོ་གི་འདུག་དེ་གི་ད་help བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ང་རང་ཀུན་ཕན་གྱི་ཐུགས་རྗེ་བཀའ་དྲིན་གྱི་ན་ཚ་དེ་ད་ང་ཚོའི་ན་ཚ་དེ་addiction གྱི་ན་ཚ་དེ་དྲག་ཡ་ད་ཡོད་མ་རེད། དེ་ཡིན་ནའི་ང་ཚོ་ད་བད་treatment ལ་བསྡད་ཡ་ད་ན་ཚ་དྲག་ལ་ནས་ཅིག་TB ན་ཚ་དྲག་ལ་ཡ་ཞིག་ད་དེ་འདྲ་ད་ཡོད་མ་རེད། དེ་ཡིན་ནའི་ཁོ་treatment ལ་བསྡད་ཡ་རེད། ང་ཚོ་one day at a time ལ་ཡིན་ར། ཨ་ནི་ད་ལྟ་བར་བསྡད་ད་བསྡད་བཞིན་པ་ཡིན། མ་འོངས་པ་ལ་ད་ཀུན་ཕན་གྱི་ཐུགས་རྗེ་བཀའ་དྲིན་གྱིས་ང་རང་དེ་འདྲའི་འདྲ་བོ་ཆགས། ཨ་ནི་དེ་ཟླ་བ་5་ཚང་ནས་ཨ་ནི་ཁོང་གིས་ཟླ་བ་ཚེ་རིང་ཡར་ཞུས་བྱས་ནས་ང་volunteer བྱེད་ཀྱི་ཡིན་ལབ་ནས་ཨ་ནི་པཱ་ལགས་ཀྱིས་འགྲིག་གི་རེད་ལབ་ནས་volunteer བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་དུང་གང་ཡིན་ཟེར་ན་ང་ཀུན་ཕན་གྱི་ཐུགས་རྗེ་བཀའ་དྲིན་གྱིས་ཡར་དྲག་པ་རེད། ང་རང་ངོས་ནས་ད་ཅིག་ག་ལ་བར་དུ་financially ངས་ཀུན་ཕན་ལ་support བྱེད་ཐུབ་ཡ་ད་དཀའ་ལས་ཁག་པོ་རེད། Financial ང་རང་རང་ག་དགོས་མེད་རེད་བ། ཡིན་ན་ཡང་ང་རང་གིས་ད་ཀུན་ཕན་ལ་མི་འདྲ་ཅིག་ལས་ཀ་ར་ཅིག་volunteer ལས་ཀ་ར་བྱེད་བསྡད་པ་ཡིན་ནའི་somehow directly མིན་པ་ཡིན་ནའི་ངས་indirectly ཅིག་ཀུན་ཕན་ལ་ཅིག་ག་ལ་བར་ཅིག་support ལ་ནས་ག་ར་རོགས་པ་ཟེར་ནས་ད་ཅིག་ཕན་ཐོགས་ས་རེད་བསམ་བསམ་ཅིག་མི་འདྲ་ང་རང་ཚོར་བ་དེ་འདྲས་ཅིག་འཁྱེར་བྱས་ནས་དེ་བྱས་དང་བྱེད་བཞིན་པ་ཡིན། ད་ལྟ་བར་དུ་volunteer ཡིན། མ་འོངས་པ་ལ་པཱ་ལགས་གལ་སྲིད་ང་གི་6 month duration རེད། 6 month གལ་སྲིད་ཚར་བ་ཡིན་ན་པཱ་ལགས་གལ་སྲིད་ད་འདོད་དེ་ལབ་པ་ཡིན་ན་ངས་བརྒྱ་ཆ་100་བསྡད་ཀྱི་རེད། ལས་ཀ་བྱེད་བསྡད་ན་ང་རང་ཅིག་སེམས་ཤུགས་ཆག་དགོས་ཡ་དང་དེ་འདྲ་མི་འདུག་ད་འདོད་ང་རང་ཅིག་སྐྱིད་པོ་སྐྱིད་པོ་ཅིག་སྐྱིད་སིང་སིང་ར་བྱུང་གི་འདུག་ང་རང་མི་འདྲ་ཅིག་གང་ཡིན་ནའི་ཅིག་ཆང་ཆུང་ལས་ཀ་ཞེ་དྲག་སྟ་ཡོད་མ་རེད། དེ་ཡིན་ནའི་ཅིག་སོ་སོ་ངོས་ནས་ཅིག་100% སྤྲད་འདུག་ག་ནས་རོ། ཅིག་དགོང་དག་ཉལ་འདུག་ག་ནས་ཉལ་བས་ཡིན་ནའི་ཅིག་དེ་རིང་ལས་ཀ་ཡག་པོ་ཅིག་བྱས་ཡིན་བསམ་བསམ་ཚོར་བ་དེ་འདྲ་ཞིག་སླེབས་ཡོད་རོ། དེ་ཀུན་ཕན་ང་རང་སྐྱིད་པོ་ཞེ་པོ་བྱུང་སོང་། ཀུན་ཕན་གྱིས་ད་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། དཔེ་བཞག་ན་བློ་བཟང་འདྲ་བོ་ཆ་བཞག་ན་ད་དེ་ཆང་ཉལ་ཐ་ཆང་རག་བཏུང་ནས་ཀྱི་རྒན་ཁོག་གི་ཐོག་དེ་ཁོ་རང་སླེབས་པ་དེ་ཁོ་རང་ཟླ་བ་5་བསྡད་བསྡད་བྱས་པ་ལ་ཨོ་ད་དེ་ངས་ད་ལྟ་ཕྱིན་བསྡད་པའི་གི་མི་ཚེ་དེ་ཞེ་པོ་ཅིག་འཕྲོ་བརླག་ལོ་15 16་17་ཅིག་ངས་ཆང་རག་བཏུང་བ་དེ་འགྲིག་མི་འདུག་ད་ང་དངོས་གནས་ངས་རིག་པ་སྒྲིམ་དགོས་འདུག་ད་ང་མར་ལམ་སང་ཐོན་པ་ཡིན་ན་གཅིག་བྱས་ན་ང་ཡག་པོ་ཡོང་ས་མ་རེད། དེ་ལས་བསྡད་བསྡད་ནས། ད་ལྟ་དེ་གི་སྒྲིག་འཛུགས་འདི་དང་འགྲོ་སྟངས་འདི་ཡག་པོ་ཞེ་དྲག་འདུག་ཨ་ནི་ཅིག་དེ་ཡོད་བསྡད་པའི་རོགས་པ་ཚོས་ཞེ་དྲག་ཡག་པོ་འདུག་བྱས་ཙང་འདི་འདྲའི་ཐོག་ནས་ང་ད་མུ་མཐུད་ནས་དེ་ཕར་ཕྱག་ལས་གནང་གི་ཡིན། དང་བླངས་ཐོག་གནང་གི་ཡིན་ཟེར། ཨོ་རྒྱུ་མཚན་དེ་འདི་འདྲའི་ཐོག་ནས་ཀུན་ཕན་གྱི་ད་ལྟ་བར་ས་ཅིག་ག་སོ་ད་ཅིག་ལོ་ཟླ་བ་དྲུག་བདུན་ནང་ལ་ཡ་ཨ་ནི་ལས་ཀ་བྱས་པ་དངོས་སུ་rehab བཙུགས་པའི་རྗེས་ལ་ཡ་ད་བ་རེད། དེའི་སྔོན་ལ་ཡ་ད་ལྟ་ང་2013་ནས་ད་12་ནས་ངས་འགན་ལེན་དུས་ཙམ་པ། ལོ་5་གི་ནང་ལ་ཡ་ཀུན་ཕན་གྱི་བདག་པོ་བརྒྱབ། སློབ་གསོ་བརྒྱབ། ཀུན་ཕན་གྱི་ལྟ་རྟོག་བྱས། འདི་འདྲའི་ཐོག་ནས་ཁོང་ཚོ་དར་རྒྱས་བྱུང་རྒྱུ་དེ་འདྲ་རེད། བྱས་ཙང་འདི་འདྲ་སོང་ཙང་ཀུན་ཕན་གྱི་ལས་ཁང་གི་ཐོག་ནས་ཏན་ཏན་ཅིག་ལོ་5་ཙམ་ནང་ལ་ཡ་ཅིག་གི་སྤྱི་ཚོགས་ལ་ཡ་ད་ཅིག་ཕན་ཐོགས་པ་དང་ལྷག་དོན་དུ་དཀའ་ངལ་ཡོད་རྒྱུ་གི་གཞོན་སྐྱེས་ཚོ་ལ་ཡ་ཕན་ཐོགས་དགོས་པ་དེ་གསལ་པོ་རེད་བསམ་གྱི་འདུག